སྔ་ལོ་འཛམ་གླིང་ནང་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་དུ་མ་བྱུང་ཡོད། རུ་སུའི་ནང་སྲིད་འཛིན་གོར་པ་ཅོབ་ནས་མང་ཚོགས་ཀྱི་ངོ་བོ་གསལ་མཚོན་ཐུབ་པ་དང་། འགན་འཁུར་ཆེ་ཙམ་ལེན་ཐུབ་པའི་གཞུང་ཞིག་འཛུགས་སླད་དམངས་གཙོའི་གོམ་བགྲོད་བྱས་པ་དེས་གལ་ཆེའི་ནུས་ཤུགས་ཆེན་པོ་ཐོན་ཡོད་ལ། རྒྱལ་ཁབ་མང་པོ་ཞིག་དང་ལྷག་པར་དུ་ཡུ་རོབ་ཤར་ཕྱོགས་ནང་ཚོགས་པ་གཅིག་ཁོ་ནས་དབང་འཛིན་བྱེད་པའི་བཙན་ཤེད་སྒེར་འཛིན་རིང་ལུགས་ཀྱི་ཚབ་ཏུ་མང་མོས་འོས་འདེམས་བྱས་པའི་གཞུང་གསར་འཛུགས་ཐུབ་པ་དང་། འབར་ལིན་གྱི་རྩིག་པ་གཏོར་བཤིག་གིས་འཇར་མན་རྒྱལ་ཁབ་གཉིས་ཆིག་སྒྲིལ་རྒྱལ་ཁབ་ཅིག་ཏུ་གྱུར་པ་ནི་གྲང་དམག་གི་མཇུག་མཐར་སླེབས་པའི་མཚོན་རྟགས་ཤིག་ཡིན་པ་དང་། ཤར་ནུབ་བར་དམག་འཐབ་ཡོང་དོགས་ཀྱི་དངངས་སྐྲག་མུ་མཐུད་བྱེད་མི་དགོས་པའི་འཛམ་གླིང་ཞིག་ཡོང་རྒྱུར་མདུན་སྐྱོད་བྱས་པ་ཞིག་ཀྱང་ཡིན། སོག་པོའི་ནང་ལ་ཡང་གཞུང་གསར་པ་ཞིག་བདམས་པའི་ཆེད་མི་མང་ནས་འོས་བསྡུ་བྱས་ཡོད། བོད་དང་ཆོས་རིག་གི་འབྲེལ་བ་ཐུན་མོང་མ་ཡིན་པ་ཡོད་པའི་སོག་པོའི་ལུང་པར་ནང་ཆོས་སླར་གསོ་བྱེད་རྒྱུའི་ལས་དོན་ལ་ངས་དམིགས་བསལ་གྱིས་དགའ་བསུ་ཞུ་རྒྱུ་ཡིན། ཁྱིམ་མཚེས་བལ་ཡུལ་མི་མང་ནས་སྲིད་དོན་ཤོག་ཁག་མང་པོ་ཡོད་པའི་ལམ་སྲོལ་འཛུགས་རྒྱུར་འབད་བརྩོན་བྱས་པ་དང་། རྒྱལ་པོ་བྷི་རེན་དྲ་མཆོག་ནས་གོམ་བགྲོད་དེར་མཐུན་འགྱུར་གནང་བར་ངས་བསྔགས་བརྗོད་ཞུ་རྒྱུ་ཡིན། འཛམ་གླིང་ནང་དེ་ལྟ་བུའི་རྩ་བའི་འགྱུར་འགྲོས་བཟང་པོ་འགྲོ་བཞིན་པའི་སྐབས་རྒྱ་ནག་གཅིག་པུ་འགྱུར་བ་མ་ཕྱིན་པར་གནས་མི་ཐུབ་པར་ཡིད་ཆེས་ཡོད། ཉིན་གཅིག་རྒྱ་ཡི་མི་མང་ནས་དམངས་གཙོ་ཡང་དག་པའི་ལམ་ཁོ་ན་བརྒྱུད་རང་རང་གི་གསར་གཏོད་བློ་གྲོས་ནུས་རྩལ་བཏོན་ཏེ་རྒྱལ་ཁབ་ཀྱི་ཁེ་ཕན་དང་འཛམ་གླིང་ཞི་བདེའི་ཡར་རྒྱས་བཅས་སྒྲུབ་ཐུབ་པ་མཐོང་གི་རེད། དེ་ལྟ་བུའི་འགྱུར་བ་ཡོང་རྒྱུའི་རྟགས་མཚན་གསལ་པོ་འདུག་པེ་ཅིང་དུ་སྤྱི་ལོ་1989སྤྱི་ཟླ་6པའི་ནང་སློབ་ཕྲུག་དང་ཤེས་ཡོན་ཅན་ནས་འགོ་ཁྲིད་པའི་དམངས་གཙོའི་ལས་འགུལ་ལ་དྲག་གནོན་བྱས་པ་དེས་འཕྲལ་སྒང་ཕམ་ཉེས་ཙམ་ལས་ཕུགས་རྒྱང་རིང་པོའི་ཆ་ནས་རྒྱ་ཡི་མི་མང་གིས་རང་དབང་དང་དམངས་གཙོའི་ལས་འགུལ་མུ་མཐུད་བྱེད་རྒྱུར་སེམས་ཤུགས་སྐྱེ་རྒྱུ་དང་རྐྱེན་ཐེབས་རྒྱུ་ཡིན་པ་ཐེ་ཚོམ་མེད། མ་འོངས་པར་རྒྱ་ནག་ནང་ཞི་བདེ་དང་ཆབ་སྲིད་སྲ་བརྟན་ཡོང་མིན་ནི་རྒྱ་ཡི་མི་མང་གི་དམངས་གཙོའི་ལས་འགུལ་དེ་འགྲུབ་མིན་ཙམ་ལ་རག་ལུས་པ་ཞིག་མིན་པར། རྒྱ་ཡི་དབང་སྒྱུར་ལས་རང་དབང་ཐོབ་འདོད་ཀྱི་རྒྱ་མི་རིགས་མ་ཡིན་པའི་མི་མང་ས་ཡ་མང་པོ་དེ་དག་གི་རེ་བ་འགྲུབ་མིན་ལ་རག་ལུས་པ་ཞིག་ཡིན། ཨེ་ཤ་ཡ་ཡོངས་ལ་ཞི་བདེ་སྲ་བརྟན་དང་། ཚང་མའི་ཁེ་ཕན་ཆེད་དམངས་གཙོའི་མཐུན་ཕྱོགས་ཚོགས་སྡེ་ཞིག་འཛུགས་དགོས། ཚོགས་སྡེ་དེའི་ནང་རྒྱ་ཡི་མི་སེར་སྤེལ་བའི་དབང་སྒྱུར་ལས་གྲོལ་བར་འདོད་པའི་བོད་དང་ཤར་ཏུར་ཀི་སི་ཐན། ནང་སོག་བཅས་དང་དེ་བཞིན་ཨེ་ཤ་ཡའི་མཐུན་ཕྱོགས་ཚོགས་སྡེར་ཞུགས་འདོད་ཡོད་པའི་རྒྱལ་ཁབ་གཞན་རྣམས་ཀྱང་ཞུགས་ཆོག་བསམ་ཚུལ་འདི་ལ་བསམ་ཞིབ་ནན་ཏན་བྱེད་དགོས་ཤིང་། ང་ཚོའི་ལས་དོན་འདི་དངོས་སུ་འགྲུབ་སླད་ཨེ་ཤ་ཡའི་འགོ་ཁྲིད་གཞན་དག་དང་གནས་ཚུལ་འདིར་མོས་བློ་ཅན་རྣམས་ནས་གོ་བསྡུར་བྱེད་ཐུབ་པའི་རེ་བ་ཡོད། དེང་སང་འཛམ་གླིང་སྤྱིའི་གནས་སྟངས་དགའ་སྤོབས་སྐྱེ་བའི་ཕྱོགས་སུ་གནས་པ་དེ་ལྟ་ནའང་། སྟབས་མ་ལེགས་པ་ཞིག་ལ། གྷལ་མཚོ་ཁུག་ནང་དམག་འཁྲུག་ལངས། རྐྱེན་ངན་འདི་ནི་སྤྱིར་འགྱུར་བ་བཟང་ཕྱོགས་སུ་འགྲོ་བཞིན་པའི་སྐབས་ཀྱི་དམིགས་བསལ་གནས་ཚུལ་ཞིག་ཡིན། གལ་ཚབས་ཆེ་བའི་གནས་ཚུལ་འདི་རིགས་ཕལ་ཆེ་བར་དང་པོ་ནས་ཞི་མཐུན་གྱི་ལག་ལེན་འོས་འཚམ་དང་། དགོས་ངེས་ལག་བསྟར་མ་ཐུབ་པར་སྣང་མེད་ལྷོད་ཡངས་བྱས་པའི་འབྲས་བུ་ཡིན། དམག་འཁྲུག་དེ་དག་གི་འབྱུང་རྐྱེན་གཙོ་བོ་གཞན་ཞིག་ནི་རྒྱལ་ཁབ་མང་པོས་རང་གི་ཁེ་ཕན་དུ་རློམ་སྟེ་ཕན་ཚུན་སྟོབས་ཤུགས་སྙོམས་ཐབས་ཀྱི་སྲིད་ཇུས་ལག་ལེན་བསྟར་བཞིན་པ་དེ་ལས་བྱུང་བ་ནི། ད་ལྟའི་གྷལ་མཚོ་ཁུག་གི་དམག་འཁྲུག་འདི་དཔེ་མཚོན་གསལ་པོ་ཞིག་ཡིན། རྒྱུ་རྐྱེན་དེ་དག་གི་ནང་ནས་སྡུག་ཤོས་ཤིག་ནི། དངུལ་གྱི་ཁེ་ཕན་ཁོ་ནའི་ཆེད་གཞུང་སྒེར་མང་པོ་ཞིག་གིས་དམག་འཐབ་གོ་མཚོན་ཚོང་འབྲེལ་བྱེད་བཞིན་པ་དེ་ཡིན། ངོས་ཀྱི་བསམ་པར་གནས་ཚུལ་འདི་རིགས་ནི་འགྲོ་བ་མིའི་བདེ་དོན་ལ་འགན་འཁུར་དང་བསམ་ཤེས་སོགས་རྩ་བ་ནས་མེད་པ་ཞིག་རེད་བསམ་གྱི་འདུག་ང་ཚོས་མ་འོངས་པར་འདི་ལྟ་བུའི་དངངས་འཚབ་ཆེ་བའི་གནས་ཚུལ་ལས་གཡོལ་བར་འདོད་ན། དངངས་འཚབ་དང་ཉེན་ཁ་ཆེན་པོ་ཡོང་གཞིའི་གནས་ཚུལ་འདི་རིགས་ལ་ཐོག་མ་ཉིད་ནས་དོ་སྣང་ཤུགས་ཆེ་ཙམ་བྱེད་དགོས་ཤིང་། མིག་རྒྱང་ཐུང་ངུ་དང་རང་དོན་ཁོག་བཅུག་གི་སྒོ་ནས་སོ་སོའི་ས་ཁུལ་ལ་སྟོབས་ཤུགས་འགྲན་བསྡུར་བྱེད་པ་མ་ཡིན་པར། རྒྱ་ཆེའི་ས་ཁུལ་གྱི་བདེ་འཇགས་ལ་འགན་འཁུར་ལེན་དགོས། བསམ་བློའི་འཁྱེར་སོ་འདི་ལྟ་བུས་རྒྱལ་ཁབ་གཅིག་ཁོ་ནའི་ཞི་བདེ་སྲུང་སྐྱོབ་ཙམ་མ་ཡིན་པར། ཀུན་ལ་གཏན་དུ་བདེ་བའི་ཞི་བདེའི་རྨང་གཞི་ཞིག་འཛུགས་ཐུབ་དགོས། ངོས་རང་ཆུང་ངུའི་སྐབས་ནས་བོད་མིའི་གོམས་གཤིས་དང་། དེང་དུས་འཛམ་གླིང་གི་འགྱུར་འགྲོས་གཉིས་ཀར་འཚམ་པའི་ཆབ་སྲིད་ཀྱི་ལམ་ལུགས་ཤིག་བཟོ་ཐུབ་རྒྱུར་རེ་འདུན་ཆེན་པོ་ཡོད། ང་ཚོ་བཙན་བྱོལ་དུ་འབྱོར་བ་ནས་བཟུང་ལམ་ལུགས་དེ་འདྲ་ཞིག་བཟོ་རྒྱུར་འབད་བརྩོན་བྱས་པ་ལས། མི་མང་གི་སྤྱི་འཐུས་འདེམས་བསྐོ་བྱེད་རྒྱུ་དེ་གལ་ཆེ་ཤོས་ཤིག་ཡིན། ང་ཚོས་ད་དུང་དམངས་གཙོའི་བཅོས་བསྒྱུར་ཤུགས་ཆེ་རུ་གཏོང་ཐབས་དང་། བཙན་བྱོལ་གཞུང་གི་འཛིན་སྐྱོང་ཚགས་ཚུད་ཆེ་རུ་གཏོང་སླད་བཅོས་བསྒྱུར་འགའ་ཤས་བྱེད་རྒྱུ་ཡིན། བཅོས་བསྒྱུར་དེ་དག་གིས་བོད་མི་མང་ཚོགས་ནས་རང་གི་རྒྱལ་ཁབ་ཀྱི་མ་འོངས་པའི་མདུན་ལམ་བཟོ་བར་ནུས་ཤུགས་ངེས་ཅན་ཞིག་ཐོན་ཐུབ་པའི་རེ་བ་ཡོད། ཟླ་བ་སྔ་མའི་ནང་བཙན་བྱོལ་བོད་མི་རྣམས་ནས་མི་མང་སྤྱི་འཐུས་ལྷན་ཚོགས་འདེམས་བསྐོའི་འོས་ཤོག་ཐེངས་11པ་དེ་འཕངས་པར་ངོས་རང་དགའ་སྤོབས་ཆེན་པོ་བྱུང་། དེ་མཚུངས་ཁྱོད་རང་ཚོ་ལ་ཡང་ཡོང་བའི་རེ་བ་ཡོད། སྤྱི་འཐུས་ལྷན་ཚོགས་འདིའི་ནང་མི་གྲངས་སྔར་བས་མང་བ་ཡོད་ལ། གཞུང་གི་འཛིན་སྐྱོང་སྡེ་ཚན་ཐོག་ཐེ་བྱུས་ཀྱི་འགན་དབང་ཇེ་ཆེར་ཕྱིན་ཡོད། སྔ་ལོ་ཕྱི་ཟླ་5པའི་ནང་དམིགས་བསལ་ཚོགས་ཆེན་ཚུགས་པ་ནས་གཞུང་གི་འཛིན་སྐྱོང་སྡེ་ཚན་གྱི་བཀའ་བློན་རྣམས་འོས་འདེམས་བྱས་པ་མ་གཏོགས་སྔར་བཞིན་ངས་བསྐོ་གཞག་བྱས་མེད། ངའི་བསམ་པར་འདི་ནི་མ་འོངས་པའི་བོད་ཀྱི་མི་རབས་ཚོས་ང་ཚོ་བཙན་བྱོལ་བྱེད་པའི་གནས་སྐབས་ཀྱི་གྲུབ་འབྲས་ཉམས་མྱོང་ཆེ་ཤོས་ཤིག་ཏུ་འཛིན་རྒྱུ་རེད། བོད་དུ་ནང་ཆོས་དར་བ་དེས་ང་ཚོའི་རྒྱལ་ཁབ་ཆིག་སྒྲིལ་དུ་བཏང་བ་བཞིན། ང་ཚོའི་སྤྱི་ཚོགས་དམངས་གཙོར་བསྒྱུར་བ་ལ་བརྟེན་ནས་ བོད་མིའི་ནུས་རྩལ་གོང་མཐོར་འགྲོ་བ་དང་། ང་ཚོའི་དབང་འཛིན་གྱི་སྒྲིག་འཛུགས་ཁག་ནས་བོད་མི་ཡོངས་ཀྱི་དགོས་འདུན་དང་གཞི་ཕུགས་ཀྱི་རེ་བ་རྣམས་མཚོན་ཐུབ་པའི་ཡིད་ཆེས་ཡོད། འདིའི་ཐོག་ལ་ཡང་ཟླ་ཉིན་གསུམ་བཅུའི་དུས་ཆེན་གྱི་གསུང་བཤད་ཀྱི་ཐོག་ལ་ཡང་འབོད་སྐུལ་བྱས་པ་ཡིན། དེ་ཡང་བསྐྱར་ཅིག་ཡང་ལབ་སྙིང་འདོད་སོང་། ཨེ་ནོ་ང་རང་ཚོ་ད་མིའི་རིགས་ག་འདྲ་ཞིག་ཡིན་ན་ཡང་ཁོ་ཡར་རྒྱས་ཡག་པོ་ཅིག་ཡོང་བ་ལ་ཡང་མིའི་རྣམ་དཔྱོད་དང་ཅིག་མིའི་ནུས་རྩལ་རུ་དེ་ཆ་ཚང་ཅིག་བེད་སྤྱོད་བྱས་ནས། ཅིག་ཆོས་རིག་གཞུང་དཔལ་འབྱོར་ག་རེ་ནང་ལ་ཡིན་ན་ཡང་ཅིག་མིའི་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་དེ་ཆ་ཚང་བ་ཅིག་ཕར་ག་སོ་རེད་པས་གཡོ་འགུལ་རུ་བྱེད་ཐུབ་པ་ཅིག་བྱུང་ན་ཨེ་ནི་མི་དེའི་སྤྱི་ཚོགས་དེ་ཡར་རྒྱས་ཡོང་གི་ཡོད་རེད། དེ་ཡོང་བ་ལ་ཡང་རང་དབང་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་རེད། དེའི་ཐོག་ལ་ཡང་མི་སྒེར་གྱི་སོ་སོས་རང་གི་ནུས་པ་གང་ཡོད་པ་དེ་སྟོན་ཐུབ་ཡ་ལ་ཡང་ད་དམངས་གཙོ་ཞེ་པོ་ཅིག་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་བོད་ཆ་བཞག་ན་ཡང་རྩ་བ་མི་ནང་པ་སངས་རྒྱས་པའི་ཆོས་ཀྱི་གཞི་རྩའི་ཅིག་ལྟ་བའི་འགྲོ་སྟངས་ཐོག་ལ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ད་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ཨ་ནི་མི་ལ་ཆ་བཞག་ན་རིགས་རུས་ཀྱི་སྐད་ཆ་ཡོད་མ་རེད། མི་ཚང་མ་ལོག་ལ་ཡང་ཁམས་བདེ་གཤེགས་སྙིང་པོས་ཁྱབ་པ་འདོད་ཀྱི་ཡོད་རེད། ས་དེ་འདྲ་གི་གནས་ཚུལ་གྱི་འོག་ནས་དངོས་གནས་དྲང་གནས་ཀྱི་དང་མི་སྒེར་གྱི་སོ་སོས་འགན་འཁུར་འཁྱེར་ནས་ཅིག་ཡར་རྒྱས་གཏོང་ཡག་གི་མི་མི་རེ་ངོ་རེ་གང་ལྟར་ཅིག་སེམས་ཁུར་བླང་དགོས་ཡག་ཅིག་གཅིག་གི་ལྟ་བ་དང་། མི་ཚང་མ་ལོག་ལ་ཡང་ཐོབ་ཐང་འདྲ་མཉམ་ཡོད་པའི་ལྟ་བ་དེ་ནང་པའི་ཆོས་ཀྱི་ནང་ལོགས་ལ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་རང་ད་དམངས་གཙོ་དང་རང་དབང་ཟེར་ཡག་འདི་མི་ཡར་རྒྱས་འགྲོ་ཡག་གི་ཁོ་ཆ་རྐྱེན་གཙོ་བོ་ཞིག་ཆགས་ནས་ཡོང་གི་ཡོད་པ་ཡིན་དུས་ང་རང་ཚོ་བོད་ལ་ཆ་བཞག་ནས་བདེ་སྐྱིད་བདེ་སྐྱིད་རང་ད་ཡོངས་སུ་རྫོགས་པ་ཅིག་ད་ལག་ལེན་འཁེལ་ཐུབ་པ་ཅིག་ང་ཚོ་ཚང་མས་འབད་རྩོལ་བྱེད་དགོས་རེད། ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་དེ་ང་ཚོ་གོ་སྐབས་ད་བཟང་ཅིག་བྱས་ནས་ཅིག་ཕྱོགས་ཚང་མའི་གནས་ཚུལ་རྟོགས་ཐུབ་ཡག་ཅིག་དང་ཕྱོགས་ཚང་མ་ནས་ཉམས་མྱོང་ལེན་ཐུབ་ཡག་ཅིག་གི་གོ་སྐབས་བྱེད་པ་ཡིན་དུས་ཙང་ནས་གོ་སྐབས་དེའི་འོག་ནས་ད་ང་ཚོས་ཅིག་མ་འོངས་པའི་ད་བོད་ཀྱི་ད་རྩ་ཁྲིམས་ཟིན་བྲིས་ཅིག་སྔས་མ་གཞི་གྲངས་62་63་ནས་ཅིག་བཟོས་ཡོད་རེད་ལ། ད་ད་དུང་དེ་ད་ཅིག་དུས་ཚོད་དེའི་བར་ལ་འགྱུར་བ་ཆེ་ཕྱིན་པ་རེད། བོད་ནང་ལ་ཡིན་ནའི་ཉམས་མྱོང་ག་ལ་གང་འཚམ་བསགས་ཡོད་རེད། ཅིག་མཐོང་ཐོས་ཀྱི་ད་གནས་ཚུལ་གསར་པ་ག་ལ་གང་འཚམ་ཅིག་ད་གསོག་ཡག་བྱུང་ཡོད་རེད། དེ་འདྲས་ཀྱི་ད་གནས་ཚུལ་གྱི་འོག་ནས་ད་ཡང་མ་འོངས་པའི་ད་དངོས་གནས་ཅིག་དམངས་གཙོ་ཆ་ཚང་བ་ཅིག་གི་ད་རྩ་ཁྲིམས་ད་ཅིག་ཟིན་བྲིས་གསར་པ་ཅིག་ད་བཟོ་དང་བཟོ་བཞིན་པ་བྱས་ནས་འདུག་སེ་བསྡད་ཡོད་རེད། དེ་ཙང་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་ཅིག་གོ་སྐབས་ཡང་དམིགས་བསལ་ཅིག་ཡོད་པ་འདི་བེད་སྤྱོད་བྱས་ནས་ང་ཚོ་བསམ་བློ་འདུག་སེ་བཏང་གི་ཡོད་རེད། བང་འདུག་སེ་སྒྲིག་གི་ཡོད་རེད། ད་གལ་ཆེ་ཤོས་ཕྱིན་ཆད་ཅིག་བོད་ནང་ལོགས་ལ་ཡ་རེད་དང་། ང་ཚོ་རང་དབང་གི་ཉིན་མོ་ཚེས་ནས་དེ་འདྲ་ཞིག་གི་ད་ལག་ལེན་བཀལ་ཡག་གི་དུས་ཚོད་སླེབས་དུས་ཙང་ནས་གཙོ་བོའི་འགན་དེ་ད་ལྟ་བོད་ནང་ལོགས་ལ་ཡ་ཅིག་ལས་འགན་འཁྱེར་དང་འཁྱེར་བཞིན་པ། ཅིག་ཕྱི་ལྟར་དུ་མིང་ག་རེ་བཏགས་ཀྱི་ཡོད་ནའི་དེ་གནས་ཚུལ་ཁ་ཁ་རེད། ནང་ལྟར་དུ་སོ་སོ་སྐྱེས་པའི་ཉིན་མོ་དེ་ནས་བོད་གངས་ཅན་པའི་ད་ཤ་རུས་ལས་གྲུབ་བསྡད་མཁན་གྱི་ད་ལྟ་མི་ཞིག་ཡིན་ཕྱིན་ཆད་ལ་རང་བཞིན་ལྷན་སྐྱེས་ཀྱི་སོ་སོའི་མི་རིགས་ཀྱི་ད་ཅིག་ལྟ་བ་ཅིག་དང་སོ་སོའི་མི་རིགས་ལ་དགའ་ཞེན་ཟེར་ཡ་དེ་ཁོ་ཆོས་ཉིད་རེད། ཡོང་གི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཡིན་ནའི་བོད་ནང་ལ་ཡོད་བསྡད་པའི་ཅིག་གི་ད་རྒྱ་མིའི་ལས་ཁུངས་འདྲ་མི་འདྲ་ནང་ལ་ཡོད་བསྡད་པ། མདོར་ན་དམག་སྒར་ནང་ལ་ཡོད་བསྡད་པའི་ད་ཅིག་ལས་བྱེད་རེད། དམག་མི་དཀྱུས་མའི་གྲས་ཡིན་ནའི་རེད། དེ་ཙམ་དུ་མ་ཟད་པའི་ཅིག་སྤྱི་བདེ་ལས་ཁུངས་ནང་ལ་ཡོད་བསྡད་མཁན་གྱི་དཔེར་ན་བོད་རིགས་ཚོ་ཡོད། ད་མི་རེ་ཟུང་རེ་ཟུང་གནས་ཚུལ་ཁ་ཁ་རེད་མ་གཏོགས་གཞན་ཚང་མ་ལོ་དངོས་གནས་རང་ཅིག་བོད་མི་རིགས་མ་བསམ་པ་ཅིག་དང་བོད་སྤྱི་པའི་དོན་དག་མ་བསམ་པ་ཅིག་ད་ཡོད་མ་རེད། ད་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཕན་ལ་ཡིན་ནའི་ཅིག་སོ་སོའི་མི་རིགས་ཀྱི་ལྟ་བ་དང་ཅིག་སོ་སོའི་མི་རིགས་ཀྱི་དོན་དག་ལ་ཡང་ཅིག་གང་འབྱོར་ཅི་འབྱོར་གྱི་ཐོག་ནས་ད་ཅིག་དངོས་ཤུགས་བརྒྱུད་གསུམ་བྱས་ནས་ཅིག་ད་རྒྱ་མིའི་མདུན་ལ་ཡང་ངོ་ལྐོག་རྒྱབ་མདུན་ཁོ་ནའི་ངང་ནས་འདུག་བྱས་ནས་ད་ཐབས་ཤེས་ད་སོ་སོའི་འབད་རྩོལ་རོགས་བྱེད་ཀྱི་ཡོད་རེད་ལ། ད་མ་འོངས་པ་ལ་ཡིན་ན་ཡང་དེ་ཡི་དེ་ག་ཚད་མེད་ལབ་ནས་ཉམས་མྱོང་ཅིག་ཡོད་རེད། ག་ཚད་མེད་ལབ་ནས་ཡང་ད་བར་དུ་དངོས་གནས་དྲང་གནས་དཀའ་ལས་བརྒྱབ་པའི་བྱས་འབྲས་ཅིག་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཡི་དེ་གི་ད་འགན་ཆེན་པོ་ཅིག་འཁྱེར་དགོས་ཡ་ཅིག་ཁོ་རང་བཞིན་གྱི་ཆགས་བསྡད་ཡོད་རེད། མ་གཞི་ནས་ངས་ནམ་རྒྱུན་རྟག་པར་ཟེར་བསྡད་ཡ་གི་ང་ཚོ་དོན་གྱི་བདག་པོ་དེ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མ་དེ་ཡིན་ཟེར་ངས་རྟག་པར་བཤད་བསྡད་ཡ་དེ་རེད། ས་དེ་འདྲ་ཡིན་པ་ཡིན་དུས་དེ་དེ་ཡང་ངས་ཡང་བསྐྱར་འབོད་སྐུལ་བྱེད་ཡ་ཅིག་བྱེད་སྙིང་འདོད་བྱུང་། འདི་མ་གཞི་ད་བསྐྱར་དུ་ངས་དེ་གསལ་བཤད་བྱེད་དགོས་ད་མི་འདུག་སྟེ། ཡིན་ནའི་ཞིག་ད་བསྐྱར་ནན་ཡང་ནན་བྱས་ནས་དཔེར་ན་བཤད་པ་ཡིན་ན་ཅིག་བར་ལམ་ཡང་ཅིག་དང་ཅིག་རྒྱ་མིའི་ངོས་ནས་འུ་ཐུག་ཐབས་ཟད་ཀྱི་ཅིག་ང་ཚོས་དེ་བར་ལས་འགུལ་བྱས་པ་དེ་ཅིག་དངོས་གནས་དྲང་གནས་ཀྱི་དམངས་གཙོ་དང་དྲང་བདེན་རང་དབང་དེ་འདྲ་གི་དོན་དག་ལ་ལས་འགུལ་བྱས་བཞག་པ་འདིའི་ཐོག་ནས་དགག་པ་རྒྱབ་ཐུབ་ཀྱི་མེད་པ་ཡིན་དུས་ཙང་ནས་ཨ་ནི་ང་ཚོས་དེ་ནས་ཚུར་ལས་འགུལ་བྱེད་ཡ་དེ་སྤྱི་ཚོགས་རྙིང་པ་རོ་ལངས་རྒྱག་ཡ་དང་ཅིག་སྤྱི་ཚོགས་རྙིང་པ་བསྐྱར་ལོག་རྒྱག་ཡ་གི་ལས་འགུལ་རེད་ཟེར་ནས་རྒྱ་མིས་བཤད་བསྡད་ཀྱི་ཡོད་རེད། ད་དེ་ནི་ངས་དེ་དང་འབོད་བྱེད་དགོས་མི་འདུག་ཁྱེད་རང་ཚང་མ་ལོག་མཐོང་གི་རེད། ཁྱེད་རང་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདི་སྒང་གི་ད་བོད་དོན་དོ་སྣང་ཡོད་མཁན་མི་ཚང་མ་ལོག་གིས་ཁོ་མཐོང་བསྡད་ཡ་གནས་ཚུལ་དེ་རེད། ཡང་ཅིག་དེ་མིན་གྱི་ད་བོད་ནང་ལོགས་ལ་ཡང་ཅིག་རྒྱ་མིའི་ལས་ཁུངས་ནང་ལ་ ཅིག་ད་ལས་རིགས་སྣ་ཚོགས་ནང་ལ་ཞུགས་བསྡད་མཁན་གྱི་ཡང་ཅིག་ལས་བྱེད་པ་ཁ་ཤས་ཁ་ཤས་ཀྱི་སྙིང་རྗེ་བསམ་བློའི་ནང་ལ་ཡ། ད་ཨ་ད་བར་དུ་ཅིག་རྒྱ་མིའི་ལས་ཁུངས་ནང་ལ་ཡ་ལྟོ་ཟས། རྒྱ་མིའི་ལས་ཁུངས་ནང་ལ་ལས་ཀ་བྱས་བསྡད་པ་ཡིན་དུས་ཙང་ནས་ཕྱིན་ཆད་དུས་ཚོད་འགྱུར་བ་ཕྱིན་པའི་མཚམས་ལ་ཡ་ད་ང་ཚོ་འགྲོ་སྟངས་བས་ཤོར་གི་རེད་བསམ་པ་དེ་འདྲ་ཁ་ཤས་ཁ་ཤས་དྲན་གྱི་ཡོད་ས་རེད། ཡང་དེ་འདྲས་ཀྱི་ཚུར་ལན་བསྐུར་མཁན་དེ་འདྲས་ཡོང་གི། དེ་གྱིས་དེ་ང་རང་ཚོ་ནམ་རྒྱུན་ཁ་དཔེ་དེ་མ་སོང་ནས་རང་བཞིན་རི་བོང་གནམ་རྡིབ་ཀྱི་སྡུག་བསྔལ་རེད། དེ་སེམས་ཁྲལ་ཁྱོན་ནས་བྱེད་དགོས་མ་རེད། རེད་བ། ས་ཨ་ད་ངས་ད་གིན་བཤད་པ་ནང་བཞིན་རེད། ང་ཚོ་བསམ་བློ་ཐོག་འདི་ཞིག་བཏང་གི་ཡོད་རེད། ང་ཚོ་བང་དེ་འདྲ་ཞིག་སྒྲིག་གི་ཡོད་རེད། དེ་འདྲས་ཡིན་དུས་དེ་ཡང་ཁྱོན་ནས་བྱེད་མི་དགོས། ཅིག་ཨ་ད་བར་དུ་ཅིག་ཚང་མ་ལོག་མི་དངོས་གནས་རང་ཅིག་སོ་སོའི་ནུས་པ་གང་ཡོད་ཅིག་སྟོན་གྱི་ཡོད་རེད། དེ་ང་ཚོ་རྗེས་སུ་ཡི་རངས་བྱེད་ཀྱི་ཡོད། དངོས་གནས་དྲང་གནས་མངོན་པར་བསྟོད་ཀྱི་ཡོད། ཨ་ནི་ཕྱི་ལྟར་དུ་ཅིག་གནས་ཚུལ་དེ་འདྲ་ཅིག་གི་འོག་ནས་ཁོ་ཐབས་ཤེས་འདྲ་མི་འདྲ་ཞིག་མ་བྱས་པ་ཐབས་མེད་བསྡད་པ་དེ་གཞན་སེམས་རེད། ས་དེ་འདྲ་ཡིན་པ་ཡིན་དུས་བོད་ནང་ལ་ཡོད་བསྡད་པའི་ཅིག་ད་ཨ་ད་ཅིག་ཆེ་ཆུང་ལ་མ་ལྟོས་པའི་འགན་རུ་འཁྱེར་ནས་ཡོད་བསྡད་མཁན་ད་བོད་ས་ཁུལ་ཡོངས་རྫོགས་ལ་ཡོད་བསྡད་པ་ཚང་མ་ལོག་ལ་ཡ། ཨ་ནི་ད་རེས་གོ་སྐབས་དེ་ཟིན་ནས་ད་ཟླ་ཉིན་ངས་ལབ་བཞག་པ་དེ་ཡང་བསྐྱར་དྲན་སྐུལ་ཅིག་བྱས་ན་བསམ་དྲན་བྱུང་། དེ་གཅིག་བྱས། དེ་དང་ཕྱོགས་མཚུངས་ང་རང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་མཁན་གྱི་ད་བོད་མི་ཚོའི་ཐོག་ནས་ཅིག་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་དམངས་གཙོ་དང་ཨ་ནི་ཅིག་ལས་ཀ་ཚགས་ཚུད་པ་ཡག་པོ་ཅིག་ཡོང་ཡག་གི་དོན་དག་ལ་ཡ་ཚང་མ་ལོག་གི་མི་འབད་རྩོལ་བྱེད་ཁ་བྱེད་ཀྱི་ཡོད་རེད། ཨ་ནི་ཉེ་ཆར་ཅིག་འོས་བསྡུ་བྱས་དུས་ཚོད་སྐབས་ཐོག་ལ་ཡ་ནམ་རྒྱུན་དང་མི་འདྲ་གི་ཡང་ཅིག་ཁུར་བའི་ཆེན་པོ་བླངས་ནས་དོ་གལ་ཆེན་པོ་བྱས་བསྡད་པ་ཅིག་ང་དོ་སྣང་བྱུང་། ས་དེ་འདྲ་ཡིན་པ་ཡིན་དུས་ཞེ་དྲག་དགའ་པོ་བྱུང་ལ། ད་དུང་ཡིན་ན་ཡང་ཅིག་མི་སྒེར་གྱི་སོ་སོའི་ངོས་ནས་ཡིན་ནའི་ཅིག་ཚང་མས་དེ་དང་ཅིག་མ་གཞི་ཧུར་ཐག་ཧུར་ཐག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་སྐབས་རེ་ཨ་ད་ངས་ག་ཚོད་རེ་ཅིག་དྲན་གསོ་གཏོང་ཡ་དོན་ཚན་དྲན་གསོ་གཏོང་ཡ་ཅིག་ལ་ཡ་ངས་དེ་བཤད་ཀྱི་ཡོད་པ། གཅིག་བྱེད་དུས་ང་རང་ཚོ་བོད་པའི་ཡང་གཤིས་ཀ་དེ་ཛ་དྲག་ཅིག་མ་བྱུང་ན་ཡང་ལྷོད་ཡངས་བྱེད་ཡག་གི་ཉེན་ཁ་ཏོག་ཙམ་འདུག་ག་ཟེར་ནས། ས་དེ་འདྲ་ཡིན་པ་ཡིན་དུས་ཅིག་ཚང་མས་རེད་དང་ཅིག་གཞི་རྐང་དང་སེམས་ཁུར་མེད་པ་མ་རེད་དེ། ཡིན་ནའི་ད་ང་ཚོ་དུས་ཚོད་ཁོ་ཕྱོགས་གཅིག་ནས་ཛ་དྲག་གི་གནས་ཚུལ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་དངོས་གནས་དྲང་གནས་ང་རང་ཚོ་བདེན་པའི་མཐའ་གསལ་ཡག་གི་ཁོ་མཚམས་ཅིག་ལ་སླེབས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་གི་སེམས་ཤུགས་སྒྲིལ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་གཉིས་ནས་ཅིག་རང་མི་མི་རེ་ངོ་རེའི་ནུས་པ་ཚུར་གཅིག་ཏུ་སྒྲིལ་མཁན་གྱི་ཚོགས་པ་ཁག་ཡོད་བསྡད་པ། དཔེར་ན་གཞོན་ནུ་ཚོགས་པ་རེད། ཅིག་ད་ག་ནང་བཞིན་གྱི་བུད་མེད་ཚོགས་པ་རེད། དེ་དག་གིས་མཚོན་པའི་ང་རང་ཚོ་ཅིག་གི་སྔོན་ལ་ཚོགས་པ་ཆེ་ཆུང་ཅིག་སྣ་ཚོགས་ཤིག་ད་ཡོད་བསྡད་པ། ཅིག་ཚང་མའི་ཐོག་ནས་ཅིག་སྤྱི་པའི་དོན་དག་ལ་ཅིག་ཁུར་བསྐྱེད་ནས་བོད་བདེན་དོན་རྩོད་ཡག་རེད། ད་ག་ནང་བཞིན་གྱི་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ལས་ཀ་ཚགས་ཚུད་པོ་ཡོང་ཡག་ཅིག་དང་ཅིག་ཡར་རྒྱས་ཡོང་ཡག་ཅིག་དང་ཅིག་དམངས་གཙོ་དངོས་གནས་དྲང་གནས་ཀྱི་རང་དབང་མཚན་ཉིད་ཚང་བ་ཞིག་ཡོང་ཐུབ་ཡག་ཅིག་དེ་འདྲས་ཀྱི་ཐོག་ལ་ཡ་ཅིག་ཚང་མས་ཕྱར་བ་གྲུ་འདེགས་བྱས་ནས་ཅིག་ཤུགས་སྐྱེད་ཡག་དེ་ཨ་ནི་ཚང་མས་ད་མ་ཞེ་དྲག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་རེས་དམིགས་བསལ་བྱས་ནས་ང་ཅིག་ཡང་འབོད་སྐུལ་ཞུ་སྙིང་འདོད་བྱུང་།